ལ་ཆིབས་བསྒྱུར་གནང་ནས་ཨ་ནི་ང་ཚོ་དེ་མ་བྱས་ང་ལ་ཕར་ཡོང་ངེས་བོད་ལ་དེ་འགྲོ་ཡས་ཀྱི་རེ་བ་ཡོད། རྒྱ་ཆེའི་རླུང་འཕྲིན་གསན་མཁན་དང་བརྙན་འཕྲིན་གཟིགས་མཁན་ཚང་མ་ལོག་ལ་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་ལྟ་གོང་དུ་གཟིགས་པ་འདི་སྒྱུ་རྩལ་གྱི་བརྒྱུད་ནས་བོད་ཀྱི་ས་ཨ་ནི་བཙན་བྱོལ་ནང་ལ་དབོར་བྱས། ཨ་ནི་ལོ་ངོ་52ཀྱི་རྗེས་སུ་ཨ་ནི་རང་གི་ས་འདི་ཨ་ནི་དྲན་གསོ་གནང་པའི་ཨ་མ་ལགས་ཅིག་གིས་ཚོར་བ་འགྲེལ་བརྗོད་གནང་པ་ཞིག་རེད། ང་ཚོ་དེ་རིང་གི་ལས་རིམ་འདིའི་ནང་ལ་ཡ། སྒྱུ་རྩལ་དང་བོད་མིའི་མངོན་འདོད་ཀྱི་ལས་རིམ་ཐོག་ལ་ཡ་ཨ་ནི་བགྲོ་གླེང་ཞུ་ཡ་ཡིན། དེ་རིང་ང་ཚོ་ལས་རིམ་ཐོག་ལ་ཡ། བོད་ཀྱི་སྒྱུ་རྩལ་བ་དང་ཨ་ནི་རྣམ་དཔྱོད་ཀྱི་ཐོག་ནས་ད་ཕྱག་ལས་རྒྱ་ཆེ་གནང་མྱོང་པ་བསྟན་འཛིན་རིག་གྲོལ་ལགས་དང་ད་ག་ནང་བཞིན་བོད་ཀྱི་གློག་བརྙན་གྱི་ཐོག་ལ་ཡ་ཅིག་ཕྱག་ལས་རྒྱུན་རིང་པོ་གནང་བྱས་ད་ལྟ་བར་དུ་གློག་བརྙན་རིམ་པ་བཏོན་གནང་པའི་བསྟན་འཛིན་ཚེ་བརྟན་ལགས་གཉིས་གདན་འདྲེན་ཞུས་ཡོད། དེ་རིང་ང་ཚོའི་གི་ལས་རིམ་གོ་སྒྲིག་ཞུ་སའི་གི་ས་ཆ་འདི་ཨ་ནི་བོད་ཕྲུག་ཁྱིམ་སྡེ་ལ་ཡ་ད་ལྟ་བསྟན་འཛིན་རིག་གྲོལ་ལགས་ཁོ་རང་གིས་བོད་ནང་ལོགས་ནས་ད་རྣམ་དཔྱོད་རང་བེད་སྤྱོད་གནང་བྱས་ཨ་ནི་ས་དེ་ལ་ཡ་ཀི་ལོ་2000ལྷག་ཞིག་འདུག་བསྣམས་ཕེབས་བྱས་བོད་མི་ཚོ་ལ་ཡ་ད་ཅིག་གི་རང་གི་ལུང་པ་གི་ཕྱི་ལོགས་ལ་ཡ་ཨ་ནི་ས་ཆ་ཅིག་གི་འཚོ་བ་བསྐྲུན་ཐུབ་ཡ་གི་ཨ་ནི་ས་སྟེང་འདི་འདྲས་ཞིག་གི་སྒང་ལ་ཡ་ང་ཚོ་ད་ལྟ་འདུག་གནས་ཡོད་རེད། ཅེས་དེ་རིང་གི་བརྗོད་གཞི་འདིའི་ཐོག་ལ་ཡ་ཨ་ནི་དང་པོ་དེ་བསྟན་འཛིན་རིག་གྲོལ་ལགས་ལ་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། དཔེར་ན་ཁྱེད་རང་ཨ་ནི་སྒྱུ་རྩལ་གྱི་ཐོག་ལ་ཡ་རྒྱུན་རིང་པོ་ཞེ་པོ་ཅིག་ཕྱག་ལས་གནང་བ་རེད། ཨ་ནི་དེ་སྔ་ཅིག་གི་སྒྱུ་རྩལ་གྱི་ཐོག་ནས་ནུས་པ་འདི་ཨ་ནི་སྤྱིར་བཏང་གི་ད་གཞན་དང་མ་འདྲ་བ་འདྲ་པོ་ཅིག་རེད། ཁྱེད་རང་གི་ཚོར་བ་ལ་ཡ་ཅིག་ག་འདྲ་འདྲ་པོ་ཅིག་ངོས་འཛིན་གནང་གི་ཡོད་ན། ང་རང་གི་ད་དེ་འདྲའི་འདི་སྒྱུ་རྩལ་དེ་ལ་ཡ་ད་ཨིན་ཇི་ནང་ལ་ནི་site specific installation ལབ་ཀྱི་འདུག་བ། དེ་འདྲའི་ང་སྤྱིར་བཏང་གཞན་པ་འདི་འདྲ་བྱེད་མ་མྱོང་། འདི་ང་ཅིག་ཚོད་ལྟ་འདྲ་བྱས་བྱས་ཅིག་ད་བོད་པའི་གི་དེང་རབས་ཀྱི་སྒྱུ་རྩལ་ནང་ལ་ཡིན་པ་ཡིན་ན་ད་site specific installation art དེ་ཚོ་འདི་འདྲ་ཕལ་ཆེར་བྱེད་ཡོད་མ་རེད། འོ་དེ་བྱེད་དུས་ང་རང་ཡང་ཅིག་ག་འདྲ་རེད་འདི་འདྲ་ཅིག་བྱེད་ན་བསམ། འདི་སྒང་ལ་ད་ཡང་ཁོ་རང་སྒྱུ་རྩལ་ད་ལྟ་འདི་གི་ས་འདི་ལ་ཡ་ད་ག་རང་བྱེད་ན་མ་གཞན་པ་གས་ང་རང་གིས་མཐོང་མ་སོང་། འདི་རང་རེད་ཤག་ཅིག་site specific ལ་རྡ་རམ་ས་ལ་རང་ལ་བྱེད་ཡ་ཅིག་མ་གཞི་གཞན་པ་འདྲ་བོ་བྱེད་ན་ཅིག་ག་ལོག་རེད། རྡ་རམ་ས་ལ་བྱེད་ཡ་དེ་ང་ཚོ་བཙན་བྱོལ་གཞུང་རེད། བཀའ་བློན་ཁྲི་པ་རྒྱལ་བ་རིན་པོ་ཆེ་བོད་པའི་ཚང་མ་ཡོད་དུས་ཅིག་ཁོ་ཏག་ཏག་ར་ཞིག་བསྡད་ཀྱི་འདུག་དེ་འདྲའི་འགྲོ་ཕྱིན་ད་ཚོར་ཡ་ལ་ཡ་དེ་ལ་ཡ་དཔེ་ག་ལ་བར་ད་ཨི་མོ་ཤི་ནལ་འགྲོ་ཆགས་སོང་། འདི་ང་ལ་ཅིག་མི་མང་གི་བསམ་འཆར་དང་དེ་ཚོ་ཅིག་ཟུར་དེ་ལ་མི་མང་བསམ་འཆར་བྲིས་ཡ་གི་དེབ་འདྲ་བོ་ཅིག་བཞག་ཡོད། འདི་དེ་ཚོ་དང་པོ་ཅིག་ཀློག་ཡོང་དུས་དངོས་གནས་ཅིག་ག་ལ་བར་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། འདི་བར་དུ་དེ་ལ་ཡ་ད་ད་ལྟ་གོང་དུ་བསྟན་འཛིན་རིག་གྲོལ་ལགས་ཀྱིས་གསུངས་པ་ནང་བཞིན་བྱས་བྱས་ང་ཚོའི་མི་མང་མང་པོ་ཅིག་ལ་ཡ་ཨ་ནི་ད་རེས་ཀྱི་སྒྱུ་རྩལ་གྱི་འདིའི་ཐོག་ནས་ཨ་ནི་བོད་ནང་གི་ཚོར་སྣང་ག་འདྲས་བྱུང་ཡོད་མེད། སོ་སོའི་རང་ཡུལ་ཨ་ནི་དྲན་པ་དེ་འདྲས་བྱུང་བ་དང་དེ་འདྲའི་སྐོར་ལ་ཡ་བཀའ་མོལ་གསུང་མཁན་མང་པོ་ཅིག་བྱུང་གནང་སོང་། བྱས་ཙང་ཀ་ཨ་ནི་འདི་ཅིག་གཟིགས་རོགས་གནང་གཤམ་ལ་ཡ། བསྐྱར་དུ་ཅིག་སླེབས་པའི་ད་ཐོག་མ་འདྲ་བྱུང་སོང་ཨ། གཞན་མ་གཏོགས་སྔན་མ་ཡིན་ན་ད་བོད་ཀྱི་ས་ཐོག་ལ་ད་སླེབས་ཡས་ཀྱི་རྩིས་གཞི་འདྲ་པོ་ཞིག་ཁྱོན་ནས་མེད། ག་ཟེར་ན་ད་སྔན་མ་བོད་ས་གཡུག་ཚར་བ། འུ་ཚོ་མ་ང་ཚོ་ཡར་འགྲོ་ས་མེད། ལྷ་ས་ཕར་ཐེབས་པ་རེད། ད་ལྷ་ས་ནས་ཡར་ཐོག་མངའ་རིས་བྱས། མངའ་རིས་ལ་ཚུར་ཡོང་། ད་ཡིན་ནའི་ཀླུ་མེས་ས་ཚུར་ཟེར་ནེ་པ་ལ་ས་སླེབས་དུས་ད་བོད་ས་གཡུག་སོང་། ད་རྗེས་མ་སླེབས་ཨ་ཡོང་བསམ་པའི་རེ་བ་དེ་རྗེས་ལ་ཨ་ནི་ད་སླེབས་ཡས་མེད་པ་ཐག་ཆོད། ད་དེ་རིང་སླེབས་པའི་ཐོག་མ་འདྲ་ཤར་སོང་། དེ་རིང་ང་བསྟན་འཛིན་རིག་གྲོལ་ལ་ཐུགས་རྗེ་ཆེ་ཞུ་ཡས་ཚིག་དེ་ང་ལ་མེད། ཡིན་ནའི་རང་གི་ལུང་པའི་ས་ཡི་སྒང་ལ་ལངས་ཐུབ་དུས་སྒང་ལ་ཨ་ཙི། ང་ཚོའི་མི་མང་ཚོའི་ངོས་ནས་ཁ་ཐོན་ཡིན་ནའི་ད་གཞུང་གི་བཀའ་དང་བཀའ་སློབ་ཅིག་སྒུག་བསྡད་ཡོད་རེད་དེ། དབུ་ཁྲིད་རྣམ་པ་ཚོས་འཛམ་གླིང་ཞི་བདེའི་ཐུགས་ལ་དགོངས་པ་བཞེས་ཀྱི་ཡོད་ཙང་རང་གི་ལུང་པ་དེ་ཆུང་ང་ཆགས་རྗེས་བརྗེད་འགྲོ་གི་མེད་འགྲོ་བསམ་པ། ང་ཚོའི་དབུ་ཁྲིད་རྣམ་པ་ཚོ་ཚང་མ་བསྡད་ཅིག་རེ་རེ་བྱས་ནས་ཕེབས་དགོས་ཀྱི་འདུག། དྲན་པ་མང་པོ་གསོས་ཀྱི་འདུག། ང་རང་ཞིང་པའི་སྤུ་གུ་ཡིན་པ་སོང་ཙང་ཨ་ནི་ཆུང་ཆུང་སྐབས་དུས་ཅིག་ཕ་མའི་མཉམ་དུ་ཆུང་ཆུང་སྐབས་དུས་ཞིང་ཁ་ལ་འགྲོ་དུས་ཙམ་ནས་ཞིང་ཁ་ལ་ས་ལ་འདུག་ལག་པ་འཆང་བྱས་ཨ་ནི་ཅིག་ས་གི་ཚོར་བ་དང་ས་གི་དྲི་མ་སྦྱོར་བ་དང་དེ་དངོས་གནས་ད་བོད་ཀྱི་ད་སླེབས་སོང་བསམ་པའི་དངོས་གནས་དེ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་འདུག་ད་རེས་དེ་ལ་དངོས་སུ། དེ་རིང་ད་ལོ་12ཀྱི་རྗེས་ལ་ཨ་ནི་ཡང་བསྐྱར་བོད་ཀྱི་ས་ཐོག་ལ་རྐང་པ་རྒྱག་ཡ་དང་ཨ་ནི་ས་ཐོག་ལ་བསྡད་ཡ་གི་དེ་གོ་སྐབས་དེ་བྱུང་བའི་སྐབས་དེ་ལ་དངོས་གནས་སེམས་ནང་ལ་ཧ་ཅང་གི་ཚོར་སྣང་དཔེ་སྐྱོ་བོ་འདྲ་བོ་ཅིག་བྱུང་། རྒྱུ་མཚན་གང་ཡིན་ཟེར་ན་ད་ང་ཚོ་ད་ལྟའི་ཆ་ལ་བོད་ཀྱི་ས་དེ་ས་ཐག་རིང་པོ་ཟླ་བ་གཅིག་ལ་འཁེལ་བྱས་ནས་ཨ་ནི་འདིའི་ཐོག་ལ་ང་ཚོ་བསྡད་སྨོན་ལམ་རྒྱབ་ཡ་གི་དོན་དག་ཅིག་རེད་མ་གཏོགས་ང་ཚོ་དངོས་གནས་བོད་ཀྱི་ས་ཐོག་ལ་ཕར་ཕེབས་བྱས་ནས་བོད་ཀྱི་ལུང་པ་ལ་ཡོད་བསྡད་པའི་བོད་ས་ཐོག་ལ་ཕེབས་བྱས་ནས་ཨ་ནི་ང་ཚོ་འདི་ཐོག་ནས་ག་ཚོད་ག་རེ་ཡིན་ན་སོ་སོའི་བསམ་པ་ནང་བཞིན་བྱེད་ཐུབ་ཀྱི་མེད་དེ་གསལ་བོ་ཡིན་དུས་ང་ཚོ་འདི་ཐོག་ནས་ང་རང་ལ་དཔེ་སེམས་པ་སྐྱོ་བོ་འདྲ་བོ་ཅིག་བྱུང་། ད་ང་དེ་རིང་རྦད་དེ་ཚོར་བ་རྦད་དེ་དཔེ་སྐྱིད་པོ་སླེབས་སོང་། ཨ་ནི་འདི་བརྒྱུད་ནས་ག་རེ་དྲན་པ་གསོས་ཀྱི་འདུག་སེམས་ནང་ལ། སེམས་ནང་ལ་ས་ཆ་དེ་ཚོ་ཚང་མ་དྲན་པ་གསོས་ཀྱི་འདུག་རེ་འདོད་རེ་འདོད་འགྲུབ་སོང་། ཡིན་ན་དེ་ལྟ་དེ་ད་ང་རེ་བ་ལ་རེ་བ། སྐྱབས་མགོན་རིན་པོ་ཆེ་བོད་ལ་ཆིབས་བསྒྱུར་གནང་ནས་ཨ་ནི་ང་ཚོ་དེ་མ་བྱས་ང་ལ་ཕར་ཡོང་ངེས། བོད་ལ་དེ་འགྲོ་ཡས་ཀྱི་རེ་བ་ཡོད། དེ་ནས་དེ་རིང་ང་ཚོའི་གི་ལས་རིམ་འདིའི་ཐོག་ལ་ཡ་ཨ་ནི་བསྟན་འཛིན་ཚེ་བརྟན་ལགས་དངོས་སུ་ད་ཅིག་གི་གློག་བརྙན་གྱི་ཐོག་ལ་ཁྱེད་རང་ཨ་ནི་རྒྱུན་རིང་པོ་ཕྱག་ལས་གནང་བ་རེད། དེ་ཙམ་མ་རེད། ཨ་ནི་ཅིག་གློག་བརྙན་གྱི་བརྒྱུད་ནས་ཨ་ནི་མི་མང་ལ་མར་ཅིག་སོ་སོའི་གི་སེམས་ནང་གི་ཚོར་བ་དང་དེ་ཚང་མ་ལ་འགྲེལ་བརྗོད་གནང་གི་ཡོད་རེད། ད་ཁྱེད་རང་གི་དགོངས་པ་ལ་ཡ་གློག་བརྙན་བཟོ་ཡས་ཀྱི་སྒྱུ་རྩལ་སྦྱོར་བ་འདི་ཡང་སྒྱུ་རྩལ་ཆགས་འགྲོ་གི་ཡོད་རེད་བ། སྒྱུ་རྩལ་འདི་གི་ཐོག་ནས་མི་མང་མཉམ་དུ་ལ་ཡ་ཅིག་གི་མར་བཀའ་མོལ་གནང་ཡག་ལ་ཡ། ནམ་རྒྱུན་གྱི་ད་བརྒྱུད་ལམ་སྣ་ཚོགས་ཡོད་རེད། དཔེར་ན་ཅིག་གི་ཚོགས་འདུ་ཚོགས་ཡག་དང་དེ་འདྲ་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཡང་གསར་ལམ་ཁག་ཡོད་རེད། ད་ག་ནང་བཞིན་གྱི་ཡང་ཆབ་སྲིད་ཀྱི་ཐོག་ནས་ཕྱག་ལས་གནང་མཁན་དེ་འདྲ་མང་པོ་ཡོད་རེད། ཁྱེད་རང་གིས་འདི་ནས་སྒྱུ་རྩལ་འདི་ནུས་པ་ག་འདྲ་འདྲ་པོ་ཞིག་གཟིགས་ཀྱི་ན། ད་ནམ་རྒྱུན་ནས་བསམ་བློ་བཏང་པ་ཡིན་ན་གློག་བརྙན་ཐོག་ནས་ད་མི་མང་ལ་གོ་བརྡ་སྤྲད་ཡ་དང་མེ་སེ་ཇི་སྤྲད་ཡ་དང་དེའི་ཐོག་ལ་ད་སྒྱུ་རྩལ་མང་པོ་ནས་བསམ་བློ་བཏང་ན་ཤུགས་ཆེ་ཤོས་འདྲ་བོ་གཅིག་ད་གློག་བརྙན་དེ་ཆགས་ཀྱི་ཡོད་རེད་བ། ཡིན་ནའི་ང་རང་ནམ་རྒྱུན་ནས་གློག་བརྙན་བཟོ་དུས་ཙམ་པ་ལ་ད་ངས་ག་དུས་བསམ་བློ་བཏང་ནས་ང་རང་གིས་ད་མི་མང་ལ་མེ་སེ་ཇི་དེ་འདྲས་ཅིག་སྤྲད་དགོས་བྱས་བྱས་བསམ་བློ་བཏང་བྱས་གློག་བརྙན་བཟོ་ཡ་ད་དེ་འདྲས་ད་བྱེད་ཀྱི་མེད་རེད་བ། ད་ང་རང་གློག་བརྙན་བཟོ་ཡ་གི་དབྱིངས་དེ་ཡོད་ནའི་མེད་ནའི་ད་ལྟེ་བ་དེ་ང་རང་སོ་སོ་གི་སྒྲུང་དང་སྒྲུང་བཤད་ཡ་ལ་དབྱིངས་ཡོད་དུས་ཙམ་པ་ལ་ད་སྒྲུང་བཤད་ཡ་རང་གི་བསམ་བློ་བཏང་ནས་ད་གློག་བརྙན་བཟོ་ཡ་ཅིག་བྱེད་ཀྱི་ཡོད་རེད། ད་ཡིན་ནའི་ད་ལྟའི་དེ་ལ་ང་ད་ལྟ་བསྟན་འཛིན་རིག་གྲོལ་ལགས་ཁོ་རང་གི་པྲོ་ཇེཀ་དེ་ཟླ་བ་མང་པོ་སྔོན་ལ་ཁོ་རང་གིས་དགོང་དག་ཅིག་ང་ལ་ཁ་པར་བཏང་བྱས། ཨོ་ང་དེ་འདྲས་དེ་འདྲས་ཅིག་པྲོ་ཇེཀ་དེ་འདྲས་ཅིག་བྱེད་འདོད་འདུག་ཨ་ནི་འདི་ཁྱེད་རང་ག་འདྲས་བསམ་གྱི་འདུག་ཟེར། ང་འདི་ཨམ་ཅོག་ལ་གོ་བ་དང་ངས་འདི་དངོས་གནས་ཁོ་རང་ད་པྲོ་ཇེཀ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་མིའི་མི་ཚེ་ལ་ཁྱད་པར་བཟོ་ཡག་གི་ད་པྲོ་ཇེཀ་འདྲ་བོ་ཅིག་མཐོང་ཟེར་བ། འདི་ཡིན་དུས་ཙམ་པ་ངས་ལམ་སང་ད་འདིའི་སྐོར་ལ་ང་ཡི་ད་གློག་བརྙན་ཅིག་བཟོ་འདོད་འདུག་འདུག་བྱས་བྱས་ཨ་ནི་ཁོ་རང་ང་ཟླ་བ་མང་པོ་པར་བརྒྱབ་ནས་བསྡད་ཡོད། ལགས་སོ། ཨ་ནི་ད་ལྟ་བསྟན་འཛིན་ཚེ་བརྟན་ལགས་ཁྱེད་རང་གིས་སྤྱིར་བཏང་ད་གློག་བརྙན་རིམ་པ་མང་པོ་ཞིག་བཟོས་གནང་བ་རེད། ད་ག་ནང་བཞིན་ད་ལྟ་གློག་བརྙན་དུས་སྟོན་དེ་འདྲའི་ནང་ལོགས་ལ་འཆར་གཞི་བྱས་ཡོད་རེད། ད་ལྟ་རིང་མིན་ཨ་ནི་རྡ་རམ་ས་ལ་ནང་ལོགས་ལ་དེ་འདྲའི་གི་ལས་རིམ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་ས་རེད། བྱས་ཙང་ད་ཁྱེད་རང་གི་བསམ་པ་ལ་ཡ་གློག་བརྙན་བཟོ་མཁན་དཔེར་ན་ད་ཁྱེད་རང་དང་ཁྱེད་རང་འདྲ་བའི་གི་གློག་བརྙན་བཟོ་མཁན་མང་པོ་ཡོད་རེད་བ། ཁོ་རང་ཚོའི་གི་བོད་པའི་གི་ད་ལྟ་མངོན་འདོད་ཤོར་བ་དེ་སྒྲུབ་ཡས་ལ་ཡ་དེ་གི་ཞབས་ཕྱི་ག་ཚོད་ཙམ་ཞུ་ཐུབ་ཡོད་རེད་དགོངས་ཀྱི་འདུག་སྤྱིར་བཏང་གློག་བརྙན་རང་གི་སྒྱུ་རྩལ་རང་གི་ཐོག་ནས་ཞུ་གསུངས་མིན་ན། ད་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་པ་དེ་ད་ང་ཚོ་ཚང་མས་གསལ་པོ་ཅིག་ཤེས་ཀྱི་ཡོད་རེད་བ། ཡིན་ནའི་ད་ལྟ་བར་དུ་བོད་པའི་གི་ལོ་རྒྱུས་དང་དེ་འདྲའི་བཤད་ཡ་ཐོག་ལ་ད་ལྟ་གློག་བརྙན་བཟོ་མཁན་ང་ཚོ་བོད་པའི་ནང་ལ་ཁ་ཤས་ཅིག་ཡོད་རེད། དེ་ནས་ཕྱི་རྒྱལ་གྱི་གློག་བརྙན་བཟོ་མཁན་ཡོད་རེད། ཁོང་ཚོས་ད་བོད་པའི་གི་ལོ་རྒྱུས་ཐོག་ལ་གློག་བརྙན་བཟོས་པ་མང་པོ་ཡོད་དུས་ཙམ་པ་ལ་ད་བོད་པའི་གི་གནས་སྟངས་འདི་ད་ཕྱི་ལོགས་ལ་བཤད་ཡ་ལ་ཕན་མང་པོ་ཅིག་ཐོགས་ཡོད་བསམ་གྱི་འདུག་ནས་ད་བསྟན་འཛིན་རིག་གྲོལ་ལགས་ངས་འདི་ཞིག་ག་འདྲ་ཞུ་གི་ཡིན། དཔེར་ན་ཁྱེད་རང་གི་ད་ལྟ་རྣམ་པ་གཉིས་ཆའི་ལོ་གི་ད་རེས་ཀྱི་ཨ་ནི་བོད་ནང་གི་ས་ད་དངོས་སུ་བཙན་བྱོལ་ནང་དབོར་ཡག་གི་དང་པོ་ཐོག་མར་གྱི་ད་སྒྱུ་རྩལ་གྱི་ད་དེ་བསམ་བློའི་གི་བརྒྱུད་རིམ་ཁོ་རང་ཨ་ནི་སྒྱུ་རྩལ་གྱི་ངོ་བོ་ཆགས་འགྲོ་གི་རེད་བ། ད་ག་ནང་བཞིན་འདི་དེ་ཚུར་འཁོད་ཚར་བའི་རྗེས་ལ་ཡ་འདི་ལ་རྣམ་པ་སྟོན་ཡག་ཡན་ཆད་ལ་ཅིག་མང་པོ་ཅིག་ཡོད་དུས་དེ་འདྲས་ཀྱི་བསམ་བློ་འདི་སྤྱིར་བཏང་ནས་མི་དཀྱུས་མ་ཅིག་ལ་ཡ་ད་དཔེར་ན་འཁོར་དགོས་ཀྱི་ཡོད་པ་ཡིན་ན་ག་འདྲས་འཁོར་དགོས་ཀྱི་རེད། ཨ་ནི་འདི་སྒྱུ་རྩལ་གྱི་རང་བཞིན་ལ་ཡ་ངོས་འཛིན་ག་འདྲས་ཐོབ་ཀྱི་ཡོད་རེད་དགོངས་པ་དང་། ད་སྤྱིར་བཏང་ནམ་རྒྱུན་སྒྱུ་རྩལ་གྱི་འགྲོ་སྟངས་ཅིག་ཡོད་རེད་བ། འདི་ལ་ག་རེ་འདུག་ཟེར་ན་ང་རང་གི་ཏིས་མགོ་ཚོས་ཡ་དེ་ལ་ཡ། ང་རང་གི་ཅིག་བསམ་ཚུལ་ཅིག་བསམ་ནས་རི་མོ་ཅིག་བཟོས་ཀྱི་རེད་བ། རི་མོ་དེ་བཟོས་ཚར་བའི་རྗེས་ལ་ཡ། མི་ལྟ་མཁན་དེ་ལ་ཡ་དེ་འདྲའི་བསམ་དགོས་རེད་ལབ་ཡ་དེ་ལབ་རྒྱུ་མི་འདུག་ཁོ་ཕར་ཕྱོགས་ཕྱོགས་ལ་ཡ་མི་ལྟ་མཁན་ཅིག་ཁོ་རང་རང་གི་སོ་སོའི་གི་ཉམས་མྱོང་སོ་སོའི་གི་ད་མི་ཚེ་གི་ཅིག་ཉམས་མྱོང་ཚང་མ་ཅིག་བསྡོམས་བྱས། དངོས་པོ་ཅིག་ལ་ལྟ་ཡོང་དུས་ཁོ་རང་གི་སོ་སོ་སོ་དོན་དག་རེ་རེ་ཐོན་ཡོང་གི་རེད་བ། སོ་འདི་བྱེད་དུས་ང་ག་དུས་ཡིན་ནའི་ཅིག་དེ་བཞིན་ང་འདི་སྒྱུ་རྩལ་འདི་དམིགས་བསལ་དེ་འདྲས་དེ་འདྲས་དེ་འདྲས་ལབ་ནས་ང་ནམ་རྒྱུན་སྤྱིར་བཏང་ཡིན་དུས་སྒྱུ་རྩལ་ལབ་ན་ག་རེ་ནས་སྤྱིར་བཏང་གི་ཇེ་ནེ་རལ་ཅིག་ཨའི་ཌི་ཡ་དེ་ཚོ་ང་ཚོ་སྐད་བཤད་ན་ལས་སླ་པོ་ཡོད་རེད་བ། ཡིན་ནའི་ཅིག་རི་མོ་འདི་གི་དོན་དག་ག་རེ། ཕ་གི་ག་རེ། ཅིག་དཔེ་ཚང་མ་ལ་དོན་དག་མཚམས་མཚམས་ཅིག་བཤད་ན་དོན་དག་གལ་ཁུ་ཅིག་ཡོད་སྲིད་མ་མེད་ན་ཡང་འགྲིག་གི་འདུག་དཔེ་ཆ་བཞག་ན་ནུབ་ཕྱོགས་འདི་པ་ལ་ཁ་ཤས་ཀྱིས་ད་ཅིག་ལྟ་ཡོང་དུས་ཅིག་ཁ་ཤས་ཀུ་ཤུ་འདྲ་རི་མོ་བྲིས་བསྡད་ཡོད་རེད་རོ། སི་ཊིལ་ལའིཕ་ལབ་ནས་ཅིག་ཕ་རེན་ཆི་དུ་ཨིམ་པི་རེ་ཤ་ནིསི་དེ་ཚོ་གི་ ད་ག་ནང་བཞིན་ཁ་ཤས་རི་འདྲ་བོ་རི་མོ་བྲིས་བསྡད་ཀྱི་ཡོད་རེད། ད་ཁོ་དོན་དག་ག་རེ་ལབ་ན་རི་རི་རེད་བ། ཡིན་ནའི་ད་ཁོ་རང་སོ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 ་གི་ཅིག་ཡང་དམིགས་བསལ་གྱི་ཕ་གིར་ལ་ཡ་ཅིག་བསམ་བློ་དང་དེ་འདྲའི་གི་ཅིག་ཕར་དོན་དག་ག་ལབ་དགོས་རེད། རི་མོ་ནི་ཚུར་ཐོན་ཡ་ཡོད་མ་རེད་དེ། རི་མོ་ནི་ཕར་གཡུག་རྒྱུ་དེ་རེད་བ། ང་རང་བསམ་པ་ལ། རྟེན་འབྱུང་དོ། བོད་པའི་གི་ཆོས་ཀྱི་ལྟ་བ། འོ་དེ་འདྲ། རེད་རེད། ཁོ་ག་རེ་སོ་ཅིག་མེ་མདའ་འདྲ་བོ་བྱས་ན་ཅིག་ཁོ་ཕལ་ཆེར་ཨི་རག་གི་མི་ཞིག་ལྟ་ན་ཁོ་ཨ་རི་དྲན་མདོག་ཁ་པོ་རེད། བོད་པ་ཞིག་ལྟ་དུས་རྒྱ་མི་དྲན་གྱི་རེད། ཡིན་ནའི་ཁོ་ལ་འདི་དྲན་ཆོག་གི་མ་རེད་ད། འདི་ངས་འདི་ལབ་ཀྱི་ཡོད་ལབ་ན་འདི་འགྲིག་མི་འདུག་འོ་དེ་བྱས་ན་ང་རང་བསམ་ཚུལ་ལ་ཡ། སྒྱུ་རྩལ་འདི་གི་དོན་དག་དེ་འདྲས་རེད་དང་དེ་འདྲས་མ་རེད། ཕལ་ཆེར་ཁ་ཕྱོགས་ལོགས་ཀ་ཅིག་བསམ་བློ་བཏང་ནས་དེ་འདྲས་ཅིག་རེད་ལབ་པ་ཡིན་ན། ཁོ་རང་གི་བསམ་ཚུལ་ནང་ལ་འདི་ཡིན་ན་དེ་བདེན་པ་རེད་བསམ་གྱི་འདུག་ཅིག་ཚར་ཚར་བ། ཚར་ཚར་བའི་རྗེས་ལ་སྒྱུ་རྩལ་པ་གི་ཨོ་ཐོ་རི་ཊི་དེ་ཅིག་བརླག་ཚར་རེད་བསམ་གྱི་འདུག་མི་མང་གི་མི་དང་ཚང་མ་ལྟ་མཁན་ཁོ་རང་ཁོ་རང་ཅིག་བྱེད་ཡོང་གི་རེད་བ། སོ་བྱས་ནས་ཅིག་ཐང་ག་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་ལ་ཅིག་དམིགས་བསལ་གྱི་འདི་གི་དོན་དག་ཨོ་ཞུ་ཆེན་ཡིན་ན་ཁོ་མ་དྷྱ་མི་ཀ་གི་ཅིག་མཚན་རྟགས་ཡིན་ལབ་རང་། པད་མ་མེ་ཏོག་པད་མ་སྣ་ཁ་གསུམ་གྱི་དོན་དག་ད་འདི་ཚོ་དོན་དག་ཡོད་རེད་བ། ཡིན་ནའི་ཅིག་ད་འདི་ཅིག་དཔེ་ཇེ་ནེ་རལ་སིམ་པལ་མི་མང་ཚང་མ་སོ་སོ་སོ་གི་དོན་དག་རེ་རེ་བཤད་ཡོད་རྒྱུ། དེ་འདྲས་ཅིག་ང་རང་དེ་འདྲས་ཅིག་ཚོར་གི་འདུག་སོ་དམིགས་བསལ་གྱི་ང་འདི་ལ་འདི་ཚོར་དགོས་ཡོད་ལབ་ནས་ང་ཅིག་ཁོ་ལ་བཟོ་ལྟ་བཟོས་ནས་ཁོ་མི་འདི་ལ་འདི་འདྲས་བཏང་སྙིང་ད་བྱུང་མི་འདུག་དེ་བཞིན་ཁོ་རང་ཕ་གིར་བཏིང་ཤག་མི་སོ་སོ་སོ་ག་རེ་ཅིག་ཡོད་རེད་བ། རི་མོ་ནང་ལ་ག་རེ་ཡིན་ན་ནམ་རྒྱུན་བྱས་ན་ང་དམིགས་བསལ་རི་མོ་འདི་གི་དོན་དག་འདི་རེད་ལབ་ནས་ད་སྤྱིར་བཏང་མང་པོ་ཞིག་འདི་འདྲས་ཞེ་དྲག་བཤད་ཀྱི་མེད། སྒྱུ་རྩལ་རང་སྒང་ལ་བྱས་ནས་འདི་རེད་ཅིག་ད་ལྟ་འདི་དང་འབྲེལ་བ་ཞེ་པོ་ཆགས་འགྲོ་འདུག་དཔེར་ན་དེ་ཚེ་བརྟན་ལགས་ཁྱེད་རང་གིས་གློག་བརྙན་ཞིག་བཟོས་གནང་གི་ཡོད་རེད། ད་མི་སུ་ཡིན་པ་ནས་ལས་ཀ་ག་འདྲ་བྱས་པ་ནས་འདི་ལ་འཆར་སྣང་ཤོར་བ། དང་པོའི་འཆར་གཞི་ཅིག་འདི་ལ་ཡ་ངའི་དམིགས་ས་འདི་འདྲས་ཅིག་ཡིན་བསམ་བསམ། ད་མེ་མདའ་ཞིག་བརྒྱབ་པ་ནས་འབེན་འདྲ་ཞིག་བསྐོར་བ། ཁྱེད་རང་གིས་གློག་བརྙན་བཟོས་གནང་པའི་སྐབས་ལ་ཡ་དམིགས་ས་འདི་ག་འདྲ་འདྲ་བོ་ཅིག་དམིགས་གནང་གི་ཡོད་ན། དང་པོ་དམིགས་གནང་པའི་སྐབས་ལ། ད་དང་པོ་སྒྲུང་ཅིག་བྲིས་པ་ཡིན་ནའི་སོ་སོ་གི་ཉམས་མྱོང་དང་སོ་སོ་གི་མི་ཚེ་ནང་ལོགས་ལ་ད་ཚོར་སྣང་ག་རེ་བྱུང་ཡོད་ནའི་ད་དེ་ཚོ་གི་ཐོག་ནས་ཨ་ནི་སོ་སོ་སྒྲུང་ཅིག་སླེབས་འགྲོ་གི་རེད་བ། དེ་ནས་མཐའ་མ་དེ་ལ་ད་ལྟ་ཁོ་རང་གིས་ཞུས་པ་ནང་བཞིན་ང་རང་ཡིན་ད་ཨར་ཊི་དང་སྒྱུ་རྩལ་ནང་ལོགས་ལ་དབྱིངས་དེ་ག་རེ་བྱེད་འདུག་ལབ་ན། སྒྱུ་རྩལ་བཟོ་མཁན་ད་ལྟ་ཨར་ཊིསི་ཁོ་རང་གིས་རི་མོ་ཅིག་བཟོས་པ་ཡིན་ནའི་རེད། ལྟད་མོ་ཅིག་བཟོས་པ་ཡིན་ནའི་ཁོ་རང་སྔོན་ནས་བསམ་ཚུལ་ཅིག་ཡོད་ད་ཡོད་རེད། ཡིན་ནའི་མཐའ་མ་དེ་ལ་ལྟ་མཁན་དེ་ཁོ་རང་ཚོ་ལག་པ་ལ་དར་འགྲོ་བ་ནང་བཞིན། ཁོ་རང་ཚོ་བསམ་ཚུལ་ག་འདྲ་ཡོད་ནའི་ད་ནོར་བ་དང་འགྲིག་པ་མེད་པ་བྱས་མཐའ་མ་དེ་ལ་ད་ལྟ་མཁན་ལ་རག་ལས་ཀྱི་ཡོད་རེད། ད་ག་ནང་བཞིན་ད་སྒྲུང་ཅིག་བཟོས་པ་ཡིན་ནའི་ངས་སྔོན་མ་ལྟད་མོ་བཟོ་རྒྱུ་ནང་ལ་ད་མི་གིས་དྲི་བ། ཁྱེད་རང་ཡིན་ཡང་མཐའ་མ་དེ་ལ་ཤེས་འདོད་ག་རེ་ཡོད་འདུག་དྲི་བ་བསྐྱོན་གྱི་ཡོད་རེད། ཡིན་ནའི་ངའི་བསམ་ཚུལ་ལ་ང་རང་གི་བསམ་ཚུལ་རོབ་ཚོད་ཅིག་ད་དེ་འདྲས་ཡིན། ཡིན་ནའི་མཐའ་མ་དེ་ལ་སྒྲུང་དེ་ཕྱོགས་ག་ནས་བལྟས་པ་ཡིན་ནའི་རེད་བ། བསམ་ཚུལ་ལྟ་མཁན་གྱིས་ཁོ་རང་ཚོ་བཟོས་ན་འགྲིག་གི་ཡོད་རེད་འདུག་བསམ་གྱི་འདུག་ལགས་སོ། འདི་བར་དུ་དེ་ལ་ཡ་བསྟན་ཚེ་བརྟན་ལགས་ཁོ་རང་གིས་བཟོ་སྐྲུན་གནང་པའི་གློག་བརྙན་གྱི་དུམ་བུ་གཅིག་གཤམ་ལ་ཡ་གཟིགས་རོགས་གནང་། 봐도 돼요? 네? 그 목걸이. 아. 티벳에서 가져온 거예요. 한 250년 정도 됐대요. 진짜요? 판 사람이 그렇게 말했어요. 미안. 어, 고마워. 맛있네. 정말 있어? 그렇다니까. 우리 만난 게 놀랍지 않아? 응. 난 나 같은 사람이 또 있을 거라고 생각도 못 했었거든. དེའི་རྗེས་དེ་ལ་ཡ་ད་ད་ལྟ་ང་བསྟན་འཛིན་རིག་གྲོལ་ལགས་འདི་ཞིག་བཀའ་འདྲི་ཞུ་གི། དཔེར་ན་ང་རང་ཚོའི་གི་གློག་བརྙན་ད་ཐོག་ནས་ད་ལྟ་ལས་རིམ་འདི་གས་འདི་ཆ་ཚང་ལོ་ཅིག་གི་ད་ཚུར་ཕྱོགས་སྒྲིག་གནང་བྱས་མ་འོངས་པ་མི་མང་ལ་མར་འགྲེམས་སྤེལ་གནང་གི་ཡིན་ཞེས་གསུངས་པ་རེད། ད་གློག་བརྙན་བཟོ་ཡ་གི་མཚོན་པའི་འདི་གས་འདི་གཅིག་རེད། ད་རེས་ཀྱི་ནི་ལས་གཞི་འདི་འདྲས་ཅིག་བསྣམས་ཕེབས་ཡ་ཁོ་རང་སྒྱུ་རྩལ་ནང་ནས་ད་ཅིག་གི་མི་མང་སྟོང་ཕྲག་མང་པོ་ལ་ཡ་ཚོར་བ་བསྐྲུན་ཡ་གི་འདི་འདྲས་ཅིག་ཆགས་པ་ཅིག་མི་མང་ནང་ལོགས་ནས་ང་ཚོ་ལ་ཡ་དེ་འདྲའི་གསུང་མཁན་བྱུང་སོང་། ད་སྒྱུ་རྩལ་ཟེར་ཡ་དེ་སྤྱིར་བཏང་ད་དེང་སང་གཞོན་སྐྱེས་མང་པོ་ཅིག་ནང་ལོགས་ལ་འཕྲུལ་ཆས་ཀྱི་དུས་རབས་རེད། ཅིག་གང་ཅིའི་ཐོག་ནས་དེ་འདྲས་ཅིག་སྐབས་ལ་ཡ། མི་སོ་སོ་སོ་ལ་ཡ་སྒྱུ་རྩལ་རེ་རེ་ཁོ་ཡོད་རེད་ཟེར་ལབ་ནས་མི་ཚང་མས་གསུང་གི་ཡོད་རེད། འདི་ངོ་ཤེས་པ་བྱེད་ཡ་ལ་ཡ་སྒྱུ་རྩལ་བ་ཞིག་གི་དཔེར་ན་ཐོག་ནས་ག་རེ་གསུང་ཡ་ཡོད་ན། འདི་ག་འདྲ་འདྲ་པོ་ཞིག་ངོས་ལེན་བྱེད་དགོས་ཀྱི་ཡོད་ན། འདི་རྗེས་མ་ཡ་སྡིངས་ཆའི་ཐོག་ལ་ཐོན་པ་བྱེད་ཡ་ལ་ཡ་ ཅིག་སོ་སོའི་ག་རེ་ཤུགས་རྒྱག་དགོས་རེད་དགོངས་ཀྱི་འདུག་ང་རང་འདུག་ལྟ་དུས་རེད་བ། སྤྱིར་བཏང་སྒྱུ་རྩལ་ནང་ལོགས་ལ་འདི་རེད་ཤག་ད་ངས་འདུག་ང་རང་གི་ཉམས་མྱོང་ཆུང་ཆུང་ཞིག་ལྟ་ཡོང་དུས། སོ་སོ་གིས་ག་རེ་བཟོས་པ་ཡིན་ནའི་རེད། ག་རེ་བྱས་པ་ཡིན་ནའི་རེད། གལ་སྲིད་ཁོ་ལ་མི་གཅིག་གིས་དེད་འགྲོ་གི་འདུག་ན། དངོས་པོ་དེ་ལས། ཁོ་དོན་དག་ཡིན་ན་ག་རེ་ནས་ཅིག་དེད་ན་དཔེ་ཆ་བཞིན་དེད་ནས་ཁོ་བབས་ས་དེ་གལ་སྲིད། བཟོ་མཁན་དེ་ལ་བབས་ཀྱི་འདུག་ན། ད་ཁོ་དྲང་པོ་ཆགས་སོང་། ཨར་ཊི་གི་པྲོ་ཌག་ཅིག་ཡོད་རེད། ཕྱི་ལོགས་ལ་ཡ་རི་མོ་ཡིན་ནའི་ག་རེ་ཡིན་ནའི། རི་མོ་བཟོ་མཁན་ཅིག་ཡོད་རེད། དེ་གཉིས་བར་ལ་ཡ་མཚམས་མཚམས་ང་འདི་ཅིག་བཟོས་པ་ག་ཅིག་ལབ་ན། ངའི་པཱ་ལགས་ཀྱིས་འདི་ལ་དགའ་པོ་བྱེད་ཀྱི་འདུག་ལབ་པ་ཡིན་ན། ཁོ་གིས་ག་ཅིག་ཟེར་ན་ཁོ་རི་མོ་དེ་དེད་འགྲོ་དུས། ལྟ་བ་དེ་པཱ་ལགས་ལ་སྤྲད་ཀྱི་ཆེད་དུ་བཟོས་རེད་བ། སུ་རི་མོ་དེ་དེད་འགྲོ་དུས་ཕར་དེད་འགྲོ་གི་འདུག་སུ་ངས་འདུག་སོ་དུས་ཨར་ཊིསི་དངོས་གནས་ང་རང་གི་བསམ་ཚུལ་ནང་ལོགས་ལ་ད་འདི་ང་རང་ཆུང་ཀུ་ཅིག་བསམ་ཚུལ་ཡིན། དེ་ལ་ཡ་རི་མོ་དྲང་པོ་ཡོད་ན་དཔེ་ཆ་བཞག་ན། རི་མོ་བཟོ་མཁན་ཅིག་ཡོད་རེད། རི་མོ་དེ་གི་རི་མོ་གི་ལྟ་བ་ཅིག་ཡོད་རེད། ལྟ་བ་དེ་དྲང་པོ་བྱས་ནས་ཅིག་མར་བཀྲམ་བཞག་ན་ཁོ་དེད་ཡོང་གི་འདུག་ཁོ་རང་དེད་ཡོང་གི་རེད་བ། ག་དུས་ནས་སུ་ཅིག་དྲང་པོ་ཆགས་ཀྱི་འདུག་སོ་འདི་གལ་ཆེན་པོ་རེད་བསམ་གྱི་འདུག་དཔེ་ཆ་བཞག་ན་ལག་ཤེས་སི་ཀིལ་ཞེ་པོ་ཡོད་པ་ན་དཔེ་ཆ་བཞག་ན་ཨིན་འདྲ་འདྲ་བོ་རེད་བ། རྒན་ལགས་ཀྱིས་སྙན་ངག་ཞིག་རྩོམ་ག་བྱེད་རེད་བ། ཡིག་གཟུགས་ཡག་པོ་མེད་པ་ཆ་བཞག་རེད་བ། ང་ཡིག་གཟུགས་དཔེ་ཡག་པོ་ཡོད་ན་ངས་སྙན་ངག་དེ་བཤུས་པ་ཡིན་ན། ཡིག་གཟུགས་དེ་ད་སྙིང་རྗེ་མོ་རེད། ཡིན་ནའི་དངོས་གནས་རྩོམ་དེ་རེད་བ། ད་འདི་ཡང་གཅིག་རེད་དོ། གནད་འགག་གཅིག་ཁོ་ལག་ཤེས་རང་གཅིག་པུ་ཅིག་ལ་ཡང་མ་ལྟ། ཁོ་ཀོན་སེབ་ལ་ལྟ། ལག་ཤེས་ལ་ལྟ། དེ་ཚོ་ཚང་མ་འདི་བྱས། འདི་སྒང་ལ་དྲང་པོ་བྱས། འདི་བྱས་པ་ཡིན་ན་ཅིག་འདི་འདྲའི་འདྲ་བོ་ཅིག་ཨ་ནི་ཕལ་ཆེར་སྒྱུ་རྩལ་གྱི་ག་ལེ་ག་ལེ་བཟོ་ལྟ་ནང་སླེབས་འགྲོ་གི་འདུག་བསམ་གྱི་འདུག་འདི་སྒང་ལ་ཅིག་སྤྱིར་བཏང་སྒྱུ་རྩལ་ནང་ལོགས་ལ་ཡ་གཅིག་འདི་རེད་ཤག་ཅིག་ཁོ་ཨེ་ཌིག་ཤན་འདྲ་བོ་ཅིག་རེད་དོ། ཨེ་ཌིག་ཤན་ནི་ག་ལ་རེད། ད་འདི་ལ་ཡ་ གོམས་འདྲིས་དང་ཁོ་ལ་ཡ་ད་ཅིག་གི་ ད་རབ་གསལ་འདྲ་བོ་བྱས་ན། རབ་གསལ་འདྲ་བོ་བྱས་ན་ཁོ་ཨ་རག་བཏུང་བསྡད་ཀྱི་རེད་བ། ཨ་ནི་མཚམས་མཚམས་ཁོ་རང་ཁོ་རང་རྒྱུ་མཚན་ལོགས་ཀ་ལོགས་ཀ་སྤྲད་ནས་མཚམས་མཚམས་ཁོ་མི་མང་པོ་གིས་མ་བཏུང་ལབ་པ་ཡིན་ན་ད་དཔེ་ཆ་བཞག་ན་ཁོ་ཅིག་མར་དེ་རིང་གཅིག་གི་ཆང་ས་རེད་ཤག་གཅིག་གི་ཕ་གི་རེད་ཤག་འདི་ཚང་མ་ཨེག་སི་ཀིའུ་སིས་རེད་བ། འདི་ནང་བཞིན་སྒྱུ་རྩལ་ནང་ལོགས་ལ་ཨར་ཊི་ནང་ལོགས་ལ་ངས་འདུག་ལྟ་དུས་ཅིག་སོ་སོ་གི་བྱེད་ཡས་འདི་ར་བཟི་བསྡད་རྒྱུ་འདྲ་བོ་ཅིག་རེད་བ། ཨ་ནི་ཨེག་སི་ཀིའུ་སིས་འདི་ཚོ་ཚང་མ་ད་ཁ་ཤས་ཨོ་ཡིལ་པེན་ཊིང་ལ་ཐོན། ཁ་ཤས་ད་ཨེག་སི་ཀིའུ་སིས་མང་པོ་ཞིག་ཐོན་འགྲོ་གི་རེད། དངོས་གནས་དེ་ད་འདི་འདྲའི་འདྲ་བོ་ཞིག་རེད་བསམ་གྱི་འདུག་དེ་ནས་ང་ད་ལྟ་བསྟན་ཚེ་བརྟན་ལགས་འདི་ཞིག་ག་ནས་ཞུ་གི་ཡིན། ད་དཔེར་ན་ཁྱེད་རང་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་ད་ཅིག་གི་རང་དབང་ལུང་པ་ཞིག་ནང་ལོགས་ལ་ཡ་སོ་སོའི་གི་བསམ་པ་དེ་དང་སོ་སོའི་གི་དྲན་པ་དང་སོ་སོའི་གི་བྱེད་དགོས་བསམ་ཡ་དེ་གའི་ཆ་ཚང་གནང་ས་ཡོད་པའི་ས་ཆ་ཅིག་ནང་ལོགས་ལ་ཁྱེད་རང་གློག་བརྙན་པར་སྐྲུན་དེ་འདྲ་གནང་གི་ཡོད་རེད། ད་བོད་ནང་ལོགས་ཆ་བཞག་པ་ཡིན་ན། 2007་ནས་བྱས་ནས་2007་གྱི་ཕྱི་ཟླ་10་པ་དུ་བ་བྱས་ནས་འགོ་བཙུགས་བྱས་དོན་གྲུབ་དབང་ཆེན་ལགས་ཞུ་མཁན་ཞིག་གིས་ཁོ་རང་གིས་གློག་བརྙན་ཅིག་བཟོས་བྱས། ད་ད་ཉེན་ཁ་ཡོད་པ་ཤེས་བཞིན་དུ་དེ་འདྲས་བྱེད་ཡ་དང་དེ་འདྲས་བྱུང་བ་རེད། ཁོང་ཚོའི་གི་སེམས་ནང་གི་སྡུག་བསྔལ་དེ་དཔེར་ན་ཁྱེད་རང་གིས་སྐུ་ཚབ་གནང་བྱས་གསུངས་པ་ཡིན་ན་ཁྱེད་རང་ཚོ་གློག་བརྙན་བཟོ་མཁན་གཅིག་པ་ཅིག་ཡིན་པའི་ཆ་ནས་ག་འདྲ་འདྲ་པོ་ཞིག་ཡོད་རེད་དགོངས་ཀྱི་འདུག་ད་ག་ནང་བཞིན་འདི་མཉམ་དུ་ལ་ཡ་དཔེར་ན། ད་ད་ལྟ་སྒྱུ་རྩལ་བ་ངོ་སྤྲོད་ཞུས་ན་འགྲིག་གི་རེད་བ། གླུ་བཏང་མཁན་ཡོད་རེད། ད་འདི་ནང་ལོགས་ལ་ཡ་གཅིག་གི་ད་ལྟ་ཞོགས་དུང་ལགས་འཇུས་གནང་སོང་བ། རྒྱ་ནག་གཞུང་གིས་ཟླ་ཉིན་ནས་བྱས་བྱས་ད་གཅིག་གི་རྩོམ་རྒྱག་མཁན་མང་པོ་འཇུས་པ་རེད། དེ་གས་སེམས་ནང་གི་གཅིག་ཡོད་རེད་བ། ད་ཁོང་ཚོའི་གི་སྒྱུ་རྩལ་གྱི་ཐོག་ནས་སོ་སོའི་གི་སེམས་ནང་གི་མངོན་འདོད་དེ་མ་མི་མང་ལ་ངོ་སྤྲོད་བྱེད་ཀྱི་ཡོད་རེད་དེ། དེ་བྱེད་ལོང་མེད་པ་དེ་ལམ་སང་འཇུས་འགྲོ་ཡ་དེ་འདྲ་དཀའ་ངལ་བྱུང་གི་ཡོད་རེད་བ། དེ་ཁོང་ཚོའི་གི་སེམས་ནང་གི་གཅིག་གི་འཇུ་གི་ཡོད་པ་ཤེས་བཞིན་དུ་ཁོང་ཚོས་ད་དུང་ཡང་དེ་ནི་བྲིས་ཡ་དང་བཏང་ཡ་དང་གཅིག་གི་མི་མང་ལ་མར་སྟོན་ཡ་དེ་གི་རྒྱབ་ལོགས་ལ་ག་རེ་ཅིག་སྡུག་བསྔལ་ལོ་ག་རེ་ཡོད་ཟེར་ན། ད་བོད་ནང་ལ་བཞུགས་མཁན་ད་གློག་བརྙན་བཟོ་མཁན་ཡིན་ནི་རེད། རྩོམ་བྲིས་མཁན་ཡིན་ནི་རེད། ཁོ་རང་ཚོ་ལ་ད་སེམས་པ་ལ་བསམ་རྒྱུ་དེ་ལས་སླ་པོ་བྱས་ནས་བཤད་ཡ་ད་ཁག་པོ་ཡོད་རེད། ད་ཡིན་ནའི་ད་དཀའ་ལས་རྒྱབ་བློ་ཁོག་བྱས་འདུག་བྱས་བྱས་བཤད་དགོས་རེད་བ། འདི་ངས་བློ་ཁོག་ཆེན་པོ་དཔེ་རེད་བསམ་གྱི་འདུག་རེད་བ། ད་ཨ་ནི་དོན་གྲུབ་དབང་ཆེན་ལགས་ཁོ་རང་བློ་ཁོག་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ཁོ་རང་གློག་བརྙན་བཟོས་ནས་ད་ང་ཚོ་བོད་པའི་གི་གནད་དོན་འཕེལ་ཡ་ལ་ཕན་ཤུགས་ཆེན་པོ་ཐོགས་ཡོད་རེད། བོད་ནང་ལོགས་གནས་སྟངས་ད་ང་ཚོ་ཕྱི་ལོགས་ཀྱི་བོད་མི་ཚོས་ཧ་གོ་ཡ་ལ་ཡ་ཕན་ཆེན་པོ་ཞེ་པོ་ཞིག་ཐོགས་ཡོད་བསམ་གྱི་འདུག་རེད་བ། ད་ཡིན་ནའི་ད་ད་ལྟའི་དུས་ཚོད་ལ་བསམ་བློ་གཉིས་པ་ཅིག་བཏང་པ་ཡིན་ན། ཁི་རི་ཨེ་ཊི་བི་ཊིའི་ཐོག་ལ་བསམ་བློ་བཏང་པ་ཡིན་ན། རྣམ་དཔྱོད་ཀྱི་ཐོག་ལ། རྣམ་དཔྱོད་ཐོག་ནས་བསམ་བློ་བཏང་པ་ཡིན་ན་མཚམས་མཚམས་ད་སྐྱབས་བཅོལ་ནང་ལ་བསྡད་པའི་བོད་པ་ལས་བོད་ནང་ལོགས་ནས་བསྡད་མཁན་གྱི་བོད་པ་གི་རྣམ་དཔྱོད་དེ་ཤུགས་ཆེ་ཡོད་པ་འདྲ་པོ་ཅིག་ང་ཚོ་རང་དབང་ལུང་པ་ལ་བསྡད་ནས་བོད་ནང་ལོགས་བསྡད་པའི་ཚོར་བ་དེ་ང་ཚོ་ལ་ཡོད་མ་རེད་བ། ཡིན་ནའི་བོད་ནང་ལོགས་བསྡད་མཁན་གྱི་ཚོར་བ་དེ་འཁྱེར་བྱས་ཨ་ནི་སྒྲུང་བཤད་སྟངས་དང་དེ་འདྲ་འདྲ་མི་འདྲ་བེད་སྤྱོད་བཏང་དགོས་ར། ད་ད་ལྟ་དཔེར་ན་ཆ་བཞག་ན་པད་མ་ཚེ་བརྟན་ལགས་ཁོ་རང་གློག་བརྙན་བཟོ་མཁན་བོད་ནས་བྱས། དེ་ནས་གློག་བརྙན་བཟོ་མཁན་གཞན་པ་ཁ་ཤས་ཤིག་ཡོད་རེད། ཁོ་རང་ཚོ་གི་སྒྲུང་བཤད་དུས་ཙམ་པ་ལ་ ཐད་ཀར་བོད་ནང་ལ་དཀའ་ངལ་འདུག་ཟེར་བྱས་ཨིན་ཊར་བིའུ་ནང་ལ་ཤར་རྒྱག་མ་བཤད་པ་ཡིན་ནའི་སྒྲུང་ནང་ལོགས་ལ་འཇམ་པོ་བྱས་ནས་བཤད་སྟངས་བྱས། གོ་བརྡ་ཤུགས་ཆེན་པོ་སྤྲོད། ཨ་ནི་མི་ལ་དཀའ་ངལ་ཡོད་པ་ཚོར་བ་དེ་ཤེས་བཅུག་ཐུབ་ན་འདི་ལས་ཤུགས་ཆེ་མི་ཚེ་གལ་མི་འདུག་ཨ། འདི་སྒང་ལ་ད་འདོད་ང་རང་འདུག་ས་ལྟ་དུས་བོད་ནང་ལ་ད་ང་རང་ཡི་དེ་ཡར་མར་གོ་རྒྱུ་ལ་ཡ། ཕ་སྐད་ལ་ལྟད་མོ་བཟོས་ལ་སེན་སོར་ཤིབ་ཞུ་འདུག་ཨ། ཕ་སྐད་ལ་བེད་ཁོ་ར་ད་ཅིག་ལྟད་མོ་བཟོས་ཡ་ན་ཚང་མ་ཅིག་ཤུགས་དབང་ཚང་མ་ཕབ་ནས་བེད་ག་ལོར་དེ་འདྲས་དེ་འདྲས་པར་རྒྱག་ཡ་དེ་འདྲས་དེ་འདྲས་བྱེད་ཡ་ཡིན། འོ་བྱས་ནས་བོད་དཔེ་ཆ་བོད་ནང་ལ་ཡ་ལྟད་མོ་བཟོ་མཁན་མང་པོ་ཡོད་རེད། མང་པོ་ཡོད་རེད་དེ། ཁོང་ཚོ་ལ་བཟོས་བཅུག་མི་འདུག་ཨ་ལྟད་མོ། ད་འདི་ང་རང་གི་ཕར་ཚུར་བྱས་ནས་སྐད་ཆ་བཤད་ནས་ང་ཁ་ཤས་རོགས་པ་འདྲའི་སྐད་ཆ་བཤད་དུས་ང་ལ་དེ་འདྲ་ལབ་ཀྱི་འདུག་བ། ཅིག་ལྟད་མོ་བཟོ་མཁན་མང་པོ་ཡོད་རེད། བེད་པེ་ཅིང་དང་ག་བ་ག་ས་ལ་ཅིག་སློབ་གྲྭ་ཆེན་པོ་འདྲ་ཐོན་ནས་དངོས་གནས་ཡག་པོ་ཅིག་ཡོད་ར། ཚང་མ་ཚང་རྒྱུ་ཡིན་ནའི་ཁོ་ལ་ཅིག་ད་བཟོ་ག་འགྲོ་དུས་ཆོག་མཆན་ཞུས་ནས་བྱེད་པ་དང་ད་ག་ནང་བཞིན་རི་མོ་བྲིས་ཡས་ན་ད་ང་ཚོ་ཕྱི་ལོགས་ནས་རི་མོ་འདི་ཕ་གིའི་པེ་ཅིང་དང་དེ་བར་བཏང་དགོས་ཡོད་ན། ཨེག་ཛི་བི་ཤན་བྱེད་དགོས་ན་ཁོང་ཚོ་ཟླ་བ་གཅིག་ཟླ་བ་གཉིས་འདྲ་ཁོང་ཚོ་སེན་སོར་བོར་ཌི་ཅིག་སེན་སོར་ཤིབ་ཀྱི་ཁོང་ཚོ་གི་ཅིག་བོར་ཌི་ཅིག་འདུག་དེའི་ནང་ལོགས་ལ་ཁོང་ཚོ་གི་ཅིག་རི་མོ་འདི་དོན་དག་ག་རེ་འདི་ཨོ་དེ་ལ་བོད་ཡིག་འདྲ་བོ་ཞིག་འདི་རྒྱ་སྐད་ནང་བསྒྱུར་དགོས། འདི་ག་འདྲ་ཚང་མ་བོད་རྒྱ་སྐད་ནང་བསྒྱུར། ཁོང་ཚོ་བསམ་བློ་བཏང་གཞི་ནས་ད་འདི་ཕལ་ཆེར་འགྲིག་ས་རེད་བསམ་ན་ཨ་ནི་གཞི་ནས་ཨོ་ཁེ་ལབ་ནས་ཨ་ནི་འགྲེམས་སྟོན་སྟོན་བཅུག་གི་འདུག་སོ་འདི་ལབ་དུས། དམིགས་བསལ་གྱི་ད་ལྟ་བསྟན་འཛིན་བསྟན་ལགས་ཁོ་རང་གསུང་ཡས་འགྲོ། བོད་ནང་ལ་དངོས་གནས་ཁོ་རང་ངས་འདུག་ལྟ་དུས་ཅིག་ག་ལོག་རེད། དཀའ་ལས་ཤུགས་ཆེན་མོ་ཅིག་ཡོད་པ་ཅིག་དེ་འདྲས་ཅིག་ཏན་ཏན་རེད། ཨ་ནི་ད་ག་རང་ང་འདི་ད་ག་ཅིག་ཐོས་པ་ཅིག་ངས་མཉམ་དུ་ཅིག་བླུགས་བཞག་ན་བསམ་སོང་། ལགས་རེད། ཨ་ནི་དེ་ནས་ད་ང་ཚོ་ད་ལྟ་དེ་རིང་གི་ལས་རིམ་འདི་གི་ཅིག་གི་དྲི་བ་མཐའ་མ་སུ་ཞིག་རྣམ་པ་ཚོ་གཉིས་ལ་ཡ་ཞུ་ཡ་དེ། དཔེར་ན་ཁྱེད་རང་ཚོ་སྒྱུ་རྩལ་གྱི་ཐོག་ལ་ཡ་ད་ཅིག་གི་གོམས་འདྲིས་བསྟེན་བྱས་ཉི་མ་ཉི་མ་གོམས་བྱས་འདི་ལ་ཡ་འདྲིས་བྱས་གཤིབ་བྱས་བསྡད་ཡོད་བཞག་པའི་གང་ཟག་རྐྱང་རྐྱང་ཆགས་འགྲོ་གི་ཡོད་རེད། ད་དེང་སང་གི་སྤྱི་ཚོགས་ནང་ལོགས་ལ་ཡ་གཞོན་སྐྱེས་མང་པོ་ཅིག་སོ་སོའི་གི་རྒྱུད་ལ་ཡོད་པའི་གི་ཡོན་ཏན་དང་སྒྱུ་རྩལ་གྱི་རྣམ་དཔྱོད་དེ་འདྲ་ཡོད་བསྡད་པ་ཅིག་ངོ་མ་ཤེས་བསྡད་མཁན་དེ་འདྲ་མང་པོ་ཅིག་ཡོད་རེད་ད། ཁོ་རང་ཚོ་ལ་ཡ་ཁྱེད་རང་གཉིས་ཀྱིས་ཅིག་ཡང་ལམ་སྟོན་ཟེར་ན་མི་འདུག་སོ་སོའི་གི་ཉམས་མྱོང་འདི་ཕར་ཅིག་གལ་སྲིད་གསུང་གནང་པ་ཡིན་ན་ག་རེ་འདྲ་པོ་ཅིག་བཀའ་གནང་ཡ་ཡིན་ན། ངས་འདུག་ལྟ་དུས་དྲང་པོ་ཞུ་བ་ཡིན་ན། སྒྱུ་རྩལ་ནང་ལོགས་ལ་ཡ་མཚམས་མཚམས་དང་པོ་འགོ་བཙུགས་དུས་དཔེ་ཆ་བཞག་པ་ཡིན་ན། ཁོ་སྒྱུ་རྩལ་བ་གཅིག་ལ་ཡ་ཁོ་ལ་དགོས་ཡ་དེ་སྤྱིར་བཏང་ཁོ་ལ་པེ་ཤག་དང་འདྲ་འདྲ་རེད་མི་འདུག་ཁོ་དངོས་གནས་དགོས་ཡ་དེ་ཨེ་པི་རི་ཤི་ཨེ་ཤན་ཅིག་རེད་འདུག་ཅིག་མི་གིས་ཨོ་འདི་སྙིང་རྗེ་མོ་འདུག་འདི་ཡག་པོ་འདུག་དེ་འདྲས་ཀྱི་ང་ཚོས་ཀྱི་ཁོར་ཡུག་ཅིག་བཟོ་ཐུབ་པ་ཡིན་ན། ག་རེ་ཟེར་ན། ཅིག་ཏིས་ཅིག་སྤུ་གུ་ཆུང་ཆུང་ཅིག་ལ་རི་མོ་བྲིས་ཡས་ཀྱི་ཏིས་ཅིག་ཁོ་ལ་དབྱིངས་འདུག་ཟེར་ན། འདི་སྙིང་རྗེ་མོ་འདུག་ལ་ཁོ་རི་མོ་འདི་བཀོག་བྱས་ཅིག་རྩིག་པ་ལ་སྦྱར་བཞག་པ་ཡིན་ན་དཔེ་ཆ་བཞག་ན། ཨ་ནི་ཅིག་ག་ལ་འོ་རེད། དེ་ལ་འགྲེམས་སྟོན་ཞིག་འདུག་ལབ་ན་མི་མང་ཚང་མ་ཅིག་ཕ་གིར་ཅིག་ལྟ་ས་བྱེད་ག་འགྲོ་བ་ཡིན་ན། དེ་འདྲས་ཅིག་བྱེད་དུས་ཁོ་དེ་འདྲས་ཀྱི་ཚོར་བ་གི་སྒང་ནས་ཨ་ནི་ཁོ་ཨིན་ཁ་རེཇ་མེན་ཊི་ཅིག་སླེབས་ཡོད་རེད་བ། ཨ་ནི་དེ་ནས་ཕྱིན་ནས་ཁོ་ཕར་སྒྱུ་རྩལ་བ་ཅིག་ལ་ཁྱོད་ཨེ་འདྲས་ཨེ་འདྲས་བཟོ་ལྟ་བྱེད་དགོས་འདུག་ལབ་པ་ལས་ངས་འདུག་སེ་ལྟ་ན་ཤུགས་ཆེ་དེ་མི་འདྲ་མི་མང་ཚང་མ་གིས་ཅིག་ཟུར་ནས་སཔོར་ཊི་ཅིག་བྱེད་པ་ཡིན་ན་ཁོ་གི་བག་ཆགས་དེ་དམིགས་བསལ་ཚིག་འབྲུ་ནང་ལ་མེད་པ་ཡིན་ན་ཁོ་གཟབ་གཟབ་ཅིག་ག་ལོར་བ་ནས་ཅིག་འཛུལ་ཡོང་དུས་ཁོ་དངོས་གནས་ཁོ་རང་ཤུགས་ཆེན་མོ་ཅིག་བསྡད་ཀྱི་རེད་བསམ་གྱི་འདུག་འདྲ། སོ་བསླབ་བྱ་དམིགས་བསལ་ག་རེ་རྒྱག་ད་ཅིག་ཨ་ནི་ག་ལེ་ག་ལེ་དེ་འདྲའི་འགྲོ་ཆགས་ཡོང་དུས་ཨ་ནི་ཁོ་མཐའ་མ་དེ་ལ་ཨ་ནི་ཁོ་རབ་གསལ་ཞིག་འགྲོ་ཆགས་འགྲོ་གི་རེད། ཨ་ནི་ཁོ་ཨ་ནི་འདི་རྗེས་ལ་ཁོ་བཙུགས་གི་བཞག་ན་རི་མོ་མ་བྲིས་ལབ་ན་ཡང་ཁོས་གི་ར་ཁོང་ཁྲོ་ཟ་གི་ཟ་གི་བྲིས་འདུག་གི་ར། ཡིན་ན་ངས་གལ་ཆེན་པོ་དེ་ག་མཐོང་སོང་ན་ཅིག་སློབ་གྲྭ་ནང་ལོགས་ལ་པྲོ་གྲམ་དེ་ཚོ་ཡོད་པ་ན་ཅིག་ཨེ་ཇུ་ཀེ་ཤན་པྲོ་གྲམ་ནང་ལོགས་ལ་ཡ་ཨིན་ཁ་རེཇ་མེན་ཊི་སྒྱུ་རྩལ་ལ་དེ་ཨེ་འདྲ་ཨེ་འདྲ་ཅིག་ཁོ་ལ་ཅིག་ཨོ་ཁྱེད་རི་མོ་བྲིས་ན་ཆོག་ག་རེ་ཡོད་རེད། དེ་ཆོག་ཡོད་མ་ཨེ་འདྲ་ལབ་ཡ་ད་ཨེ་འདྲ་ཨེ་འདྲ་མ་བྱེད་པ་བྱས་ཅིག་དངོས་གནས་ཁོ་ར་ཅིག་ཨིན་ཁ་རེཇ་མེན་ཊི་ཟུར་ཚང་མ་ནས་སྤྲད་པ་ཡིན་ན་ཨ་ནི་ཅིག་ཨར་པྲོ་གྲམ་དེ་ཚོ་མང་པོ་བྱས་ཨར་བུག་སི་དེ་ཚོ་མང་པོ་ཡོད་དེབ་དེ་ཚོ་མང་པོ་ཨེ་འདྲ་ཨེ་འདྲ་ངས་འདུག་སེ་ལྟ་དུས་སྒྱུ་རྩལ་ཡག་པོ་བྱས་ཅིག་ད་སོ་སའི་ཊི་རང་གི་སཔོར་ཊི་གི་སྒང་ཐོན་ན་ཨ་ནི་དེ་འདྲ་ཅིག་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་གཉིས་པ་དེ་ལ་ཡ་ཁོ་རང་ཨར་ང་རང་དཔེ་ཆ་བཞག་ན་འདུག་སེ་ལྟ་ཡོང་དུས་ད་ལྟ་ཊི་སི་ཝི་སློབ་གྲྭ་ལ་འགྲོ་རེད། དེ་དུས་རྒན་ལགས་དེ་ཚོས་ཀྱིས་ཅིག་ཨོ་འདི་ཅིག་འདི་སྙིང་རྗེ་མོ་འདུག་ད་འདི་ཨེ་འདྲ་བྱས་ན་རྒན་ལགས་ཁ་ཤས་ཅིག་འཛིན་གྲྭ་གི་བོར་ཌི་སྒང་སྦྱར་རེ་བྱས་ད་འདི་དངོས་གནས་ཤུགས་ཆེན་པོ་འདུག་ཨིན་ཁ་རེཇ་མེན་ཊི། ད་དེ་འདྲའི་འདྲ་བོ་བྱས་ན་གཞན་པ་སྒྱུ་རྩལ་བ་ཁོ་རང་རང་ལ་ཅིག་ཨེ་འདྲ་བྱེད་དགོས་རེད་ཨེ་འདྲ་བྱེད་དགོས་མ་རེད་ཨེ་འདྲ་དམིགས་བསལ་དྲང་པོ་བྱས་ན་ད་ག་རང་རེད། སོ་སོ་གི་ཚོར་བ་འདི་ཨོ་འདི་གི་གཅིག་ལབ་ཀྱི་རེད་ད་འདི་གི་གཅིག་བྱེད་ཀྱི་རེད་ད་མ་བསམ་པ་བྱས་ང་རང་འདི་ཚོར་སོང་ཡ་ད་འདི་ཡིན་ལ་ཐག་གཅོད་པ་ཡིན་ན་དེ་འདྲ་བྱས་ན་ད་ག་རང་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཅིག་རིགས་གཅིག་རྐང་འཛིན་གྱི་ཐོག་ལ་ཡ། ད་ཤུགས་སྐྱོན་ཡག་གི་ཐོག་ལ་བཀའ་མོལ་ཕྱོགས་གང་ས་ནས་ཡོང་བསྡད་ཀྱི་ཡོད་རེད། ད་རིགས་གཅིག་རྐང་འཛིན་གནང་ཡག་ལ་ཡ་འདི་ནང་ལོགས་ལ་སྒྱུ་རྩལ་འདི་ཨ་ནི་ཅིག་གི་ད་ས་ཆ་མང་པོ་ཡོད་ས་ཅིག་གཞས་བཏང་གནང་ན་རེད། ད་ཅིག་ཕྱག་ལས་ག་རེ་གནང་བ་ཡིན་ན་ད་རིམ་པ་མང་པོ་ཅིག་ཡོད་པ། དཔེར་ན་གློག་བརྙན་འདྲ་པོ་ཅིག་ཆ་བཞག་པ་ཡིན་ན་གློག་བརྙན་ནང་ལོགས་ལ་ཡིན་ནའི་ད་ཅིག་གི་དཔེར་ན་བསྟན་འཛིན་ཚེ་བརྟན་ལགས་ཀྱིས་འགྲེལ་བཤད་ཏན་ཏན་སྐྱོན་ཡག་ཡོད་ཀྱི་རེད་གསུངས་འདུག་ཅིག་གི་རིམ་པ་མང་པོ་ཅིག་ཡོད་པ། དེ་འདྲའི་གི་ཐོག་གློག་བརྙན་ཐོག་ནས་ཡང་ཅིག་རྗེས་མ་འདོད་པ་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་གཞོན་སྐྱེས་དེ་འདྲའི་ཁོ་རང་ཚོ་ལ་ཡང་ཅིག་ཁྱེད་རང་གིས་ག་རེ་འདུག་གསུངས་པ་ཡིན་ན། དང་པོ་དེ་ལ་ད་ལྟ་རིག་གྲོལ་ལགས་ཁོ་རང་གསུངས་པ་ནང་བཞིན་ང་མོས་མཐུན་ཡོད་རེད་པ། འདི་སྒང་ལ་ད་སྒྱུ་རྩལ་བ་དང་གློག་བརྙན་བཟོ་མཁན་ག་རེ་ཆགས་འདོད་ཡོད་ནའི། མི་གཅིག་ལ་ཧོབ་སྒང་ལ་ད་ད་རེས་ནས་ང་ད་སྒྱུ་རྩལ་བ་བྱེད་ཀྱི་ཡིན་ལབ་ན་སྒྱུ་རྩལ་བ་ཆགས་ཡ་ཡོད་མ་རེད་པ། དང་པོ་དེ་ལ་ངས་མི་སོ་སོ་ལ་དབྱིངས་དགོས་རེད་བསམ་གྱི་འདུག་ར། ཨ་ནི་དབྱིངས་ཡོད་པ་ཡིན་ན་འདིའི་སྒང་ལ་དཀའ་ལས་བརྒྱབ། ཨ་ནི་འདུག་ཡོང་གི་རེད་བསམ་གྱི་འདུག་ར། ཡིན་ནའི་འདི་སྒང་ལ་ཡ་ད་ལྟ་རྡ་རམ་ས་ལ་ལ་བསྡད་མཁན་ཡིན་ནའི་རེད། ད་བོད་པའི་གཞིས་ཆགས་ཁག་ལ་བསྡད་མཁན་ཡིན་ནའི་རེད། མཐའ་མ་དེ་ལ་དབྱིངས་བྱས། དཀའ་ལས་བྱས། འདི་ནས་ད་འཛམ་བུ་གླིང་ནང་ལོགས་ལ་རྒྱ་གར་བསྡད་མཁན་དེ་ཚོ་རྒྱ་གར་ལྟད་མོ་གཅིག་པོ་བལྟས་མ་བསྡད་བྱས། ཕྱི་རྒྱལ་ལུང་པ་ག་བ་ག་ས་ནས་ད་གློག་བརྙན་འདྲ་མ་འདྲ་བཟོ་གི་ཡོད་རེད་པ། ཚང་མ་ལ་ཕྱི་རྒྱལ་གྱི་གློག་བརྙན་དང་དེབ་དང་རི་མོ་དང་སྒྱུ་རྩལ་ཁག་རིགས་ལ་དོ་སྣང་ཤུགས་ཆེན་པོ་བྱས་པ་ཡིན་ན། སོ་སོ་དབྱིངས་ཡང་ཆེ་རུ་འགྲོ་ཡ་བྱས། འདི་ནས་འཛམ་བུ་གླིང་ནང་ལོགས་ལ་ད་ག་རེ་ག་རེ་བྱུང་གི་ཡོད་མེད་ཅིག་ཡོད་ར། སྒྱུ་རྩལ་ཐོག་ནས་འདིའི་སྐོར་ལ་མགོ་ཚོས་ཡ་བྱས། འདིའི་སྒང་ལ་ཨ་ནི་དཀའ་ལས་བརྒྱབ་པ་ཡིན་ན་ཡོང་གི་རེད་བསམ་གྱི་འདུག་ལགས་སོ་ལགས་སོ། དེ་ནས་ད་ལྟའི་ང་ཚོའི་ལས་རིམ་འདིའི་ཐོག་ལ་ཡང་རྣམ་པ་གཉིས་ཀྱིས་ཨ་ནི་ཅིག་གི་ད་དུས་ཚོད་བཏོན་གནང་བ་དེ་ཨ་ནི་ང་ཚོའི་ལས་རིམ་ལས་ཁུངས་ཀྱི་ངོས་ནས་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཨ་ནི་ད་ལྟ་ལས་རིམ་འདི་མཚམས་མ་བཞག་གོང་ལ་ཡང་ང་ཚོ་ད་ལྟའི་ཅིག་གི་མི་མང་རྣམ་པ་ཚོ་ལ་ཡང་སྒྱུ་རྩལ་དང་མང་ཚོགས་བར་དུ་ལ་ཡང་ཨ་ནི་ཅིག་གི་འབྲེལ་བ་མཐུད་ཐུབ་ཡས་ཀྱི་ཨ་ནི་ཅིག་གི་རྣམ་པ་ག་རེ་ག་རེ་ཡོད་རེད། དེ་ཡང་ནི་ད་ཉེ་ཆར་བསྟན་འཛིན་རིག་གྲོལ་ལགས་ཀྱིས་ཁོ་རང་གིས་བོད་ནང་ནས་ས་དབོར་བ་དེའི་གི་ཐོག་ལ་མང་ཚོགས་ཀྱི་ཚོར་བ་ག་རེ་ག་རེ་བྱུང་གནང་ཡོད་མེད་ཀྱི་རྣམ་པ་ཅིག་རྣམ་པ་ཚོ་ལ་ཡང་གཟིགས་འབུལ་དང་སྦྲགས་བྱས་ང་ཚོའི་ལས་རིམ་དེ་དེ་མཚམས་བཞག་པ་ཡིན། ཐུགས་རྗེ་ཆེ་གནང་། ང་བཀྲ་ཤིས་དབང་ཕྱུག་ཡིན།